སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་གོང་ས་མཆོག་ལ་བསྟོད་ཕྱག་སྔོན་དུ་ཕུལ་ཏེ། ཞེ་སའི་བསྟན་པའི་སྲོལ་འབྱེད་རྒྱལ་བའི་ཡོངས་འཛིན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ། འདི་ག་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་ཏྲེ་ཧོར་སྐྱིད་སྡུག་ཐུན་མོང་ནས་རྒྱལ་བ་ཚེ་དཔག་མེད་ཀྱི་བཀའ་དབང་སྩལ་གནང་ཡོང་བའི་ཞུ་དོན་བཀའ་བཞེས་བཟང་པོ་ཐོབ་པ་དང་བསྟུན། དངོས་སུ་དེ་རིང་ཆིབས་བསྒྱུར་བཞུགས་ཁྲིར་འཁོད་པར་དགའ་བསུའི་གུས་འདུད་ཞུ་རྒྱུ་ཡིན། གོ་སྐབས་འདིའི་ཐོག་འདི་ག་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སེང་ཞུ་རྒྱུ་གཤམ་གསལ། ཚོགས་པའི་དམིགས་ཡུལ་དང་འཆར་སྣང་གཞིར་བཟུང་། རྒྱུན་ལས་རིམ་བྱོན་གྱིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་བྱས་དང་བྱེད་མུས་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་ཞུ་སྒོ་སྣ་མང་ཡོད་པའི་ཁོངས། རང་རིགས་ན་གཞོན་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱ་རྒྱུ་ཡིན་སྟབས། སློབ་ཕྲུག་གྲངས་150་ལ་དགེ་རྒན་19་ནས་སློབ་ཁྲིད་གང་ཐུབ་བྱེད་བཞིན་ཡོད། བྱིས་པ་ལོ་ན་2་ནས་5་བར་གྱི་སློབ་ཕྲུག་གྲངས་25་ལ་དགེ་རྒན་གཉིས་ནས་རེས་གཟའ་ཉི་མ་ནམ་ཡིན་ལ་དངོས་སྦྱོང་སློབ་གྲྭ་ཚུགས་བཞིན་ཡོད། སློབ་ཕྲུག་གྲངས་110་ལ་རེས་གཟའ་སྤེན་པ་དང་ཉི་མ་ཆ་ཅན་དགེ་རྒན་གཉིས་ནས་ཟློས་གར་སློབ་ཁྲིད་བྱེད་བཞིན་ཡོད། སློབ་ཕྲུག་གྲངས་65་ལ་དགེ་རྒན་གཉིས་ནས་རེས་གཟའ་ཉི་མ་དང་ཟླ་བ་ལྷག་པ་ཕུར་བུ་བཅས་ལ་རོལ་དབྱངས་སློབ་ཁྲིད་བྱེད་བཞིན་ཡོད། ཟླ་རེའི་ན་གཞོན་རྣམས་ལ་མ་འོངས་མདུན་ལམ་སློབ་སྟོན་སྐོར་གཏམ་བཤད་ཐོས་བསམ་གྱི་གོ་སྐབས་བསྐྲུན་བཞིན་ཡོད། གཞི་རིམ་གོང་མའི་སློབ་ཕྲུག་རྣམས་ལ་ཚོགས་པའི་ལམ་སྟོན་ཚན་པས་ནང་ལས་མཐུན་འགྱུར་ཞུ་བཞིན་ཡོད། ཟླ་རེའི་ནང་བོད་ཀྱི་བྱིས་པ་སྐྱེད་སྲིང་གི་ལས་གཞི་སྣ་མང་ལྡན་པའི་རྩེད་མོའི་སྒྱུ་རྩལ་སྣ་མང་སྤེལ་བཞིན་ཡོད། དྲ་ཐོག་ནས་ལོ་ན་རྒན་པ་ཁག་ཅིག་ལ་སེར་བྱེས་ཆོས་ཚོགས་ཀྱི་དགེ་བཤེས་ངག་དབང་བསྟན་པ་ལགས་ནས་རིགས་ལམ་སློབ་ཁྲིད་གནང་བཞིན་ཡོད། ལོ་ན་ཆུང་བའི་ན་གཞོན་གྱི་120་ལ་འཕྲོད་བསྟེན་ཡག་པོ་ཡོང་ཆེད་རྐང་རྩེད་སྤོ་ལོའི་ཚན་པ་ཁག་གཉིས་ཚུགས་བཞིན་ཡོད། མ་འོངས་བྱེད་འཆར། ཕྲུ་གུའི་སེམས་ཁམས་ལ་ཕན་པའི་དམིགས་བསལ་དགོས་མཁོའི་རོལ་དབྱངས་འཛིན་གྲྭ་རིན་མེད་ཐོག་སློབ་ཁྲིད་བྱ་འགོ་འཛུགས་འཆར་ཡོད། འདི་གའི་རིག་གཞུང་སློབ་གྲྭའི་སློབ་ཕྲུག་འཛིན་རིམ་བརྒྱད་པ་ཐོན་པ་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས་སོགས་ཀྱི་སློབ་ཁྲིད་བྱེད་འཆར་ཡོད། སློབ་གྲྭའི་དགེ་རྒན་དང་ཕ་མ་རྣམས་ཀྱིས་མི་རིགས་ཀྱི་ལ་རྒྱར་དམིགས་པའི་ལྷག་བསམ་དུང་ཕྱུར་གང་ཆེ་གནང་བཞིན་ཡོད། ས་གནས་འདིས་བོད་མི་ནང་ཁུལ་འཆམ་མཐུན་རྡོག་རྩ་གཅིག་སྒྲིལ་གང་ལེགས་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་བཅས། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་ཕྱི་ལོ་2024་ཟླ་བ་5་པའི་ཚེས་18་ལ་ཐུགས་རྗེ་ཆེ། འཇིགས་པའི་དབང་དང་ཉེར་འགྲོ་ཞིང་། རྒྱལ་རྣམས་མ་ལུས་ཀྱི་སྒྲ་ལ་ཕྱག་འཚལ་ལོ། རང་གི་ཐུགས་ཀའི་འོད་ཟེར་འཕྲོས། སྐལ་ལྡན་གྱི་སློབ་མ་དེ་རྣམས་ལ། མ་གཅིག་སྒྲུབ་པའི་ཉེར་མཁོ་གི་སྒོ་ནས་གསང་བ་གསུམ་མ་ལུས་པ་བྱེད་པ། བར་དུ་གཅོད་པ་ཙམ་པའི་བགེགས་ཀྱི་རིགས་གང་ཡིན་པ་དེ་དག་ཐམས་ཅད་ཆོས་ཅན་ཡིན་ཞིང་། ཨ་ཀ་ཁྱ་ཡ་ཛ་ཛ་ཨོཾ་སརྦ་དེ་ནི་ནམ་སརྦ་ཏ་ཏ་བུ་ཏ་རེ་ཡོང་ཞིང་། སརྦ་དེ་ག་བུ་ག་དེ་ཧ་ར་ན་ཧི་མ་ག་ག་ན་ཧ་དེ་ཨ་ན་ཏམ་བ་ལི་ད་ཡེ་སྭཱ་ཧཱ། སརྦ་དེ་ནི་ནམ་སརྦ་ཏ་ཏ་བུ་ཏ་རེ་ཡོང་ཞིང་། སརྦ་དེ་ག་བུ་ག་དེ་ཧ་ར་ན་ཧི་མ་ག་ག་ན་ཧ་དེ་ཨ་ན་ཏམ་བ་ལི་ད་ཡེ་སྭཱ་ཧཱ། སརྦ་དེ་ནི་ནམ་སརྦ་ཏ་ཏ་བུ་ཏ་རེ་ཡོང་ཞིང་། སརྦ་དེ་ག་བུ་ག་དེ་ཧ་ར་ན་ཧི་མ་ག་ག་ན་ཧ་དེ་ཨ་ན་ཏམ་བ་ལི་ད་ཡེ་སྭཱ་ཧཱ། གསུམ་པ་དེ་གསུམ་པ་དེ་གསུམ་པ་དེ་ཨ་ན་དེ་ཨ་ན་མ་དེ་ཨ་ན་ད་ཡེ་དེ་ཨ་ན་ད་ཡེ་སྭཱ་ཧཱ། ཨ་ཝེ་བི་ཨ་ར་ཛ་ཧོ། དེ་གསུམ་པ་ནས་གསུམ་པ་དེ་གསུམ་པ་དེ་ཨ་ན་དེ་ཨ་ན་མ་དེ་ཨ་ན་ད་ཡེ་དེ་ཨ་ན་ད་ཡེ། ཨ་ན་རེ་ཧོ་བྷ་ག་ཝེ་བི་ཨ་ར་ཛ་ཧོ། དེ་གསུམ་པ་དེ་གསུམ་པ་དེ་ཧོ་དེ་ཨ་ན་ད་ཡེ་དེ་ཨ་ན་མ་ཡེ་དེ་ཨ་ན་མ་ཡེ་ཧོ། ཨ་ན་རེ་ཧོ་བྷ་ག་ཝེ་བི་ཨ་ར་ཛ་ཧོ། ཨོཾ་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་དུས་སུ། གལ་ཏེ་ང་ཡི་ལྷ་ལ་ཡེ་ཤེས་ཅན་གྱི་གཟུགས་ཅན་འཕོ་བ། མགོ་བོ་ཚལ་པ་བརྒྱ་ནས་ཡིད་འགྱུར་ཅན་གྱི་སྣང་བ་པ་འགྱུར་བ་དང་། ང་ནི་རྗེ་བཙུན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མཁའ་འགྲོ་དཔལ་དང་བཅས་པ་རྣམས་ཀྱི་སྡོམ་པ་དང་། སྡོམ་པ་པོའི་བྱིན་གྱིས་བརླབས་ཀྱི་སྐལ་ལྡན་གྱི་སློབ་མ་འདི་རྣམས་ལ། བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། དབང་བསྐུར་ཟབ་མོ་ཕུལ་བར་བྱེད་པ་ལ་བར་དུ་གཅོད་པ་ཙམ་པའི་བགེགས་ཀྱི་རིགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོས་ཚིམ་པར་གྱིས་ལ། རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་མི་བརྩོན་ན་ཁྲོ་བོ་ཡེ་ཤེས་ཀྱི་མེ་ལྕེ་མེ་ཁ་ཐུག་གོ། མགོ་བོ་ཚལ་པ་བརྒྱ་གྱེས་པར་འགྱུར་བ་གདོན་མི་ཟའོ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོད་དུ་འཕྲོས་པས་རྡོ་རྗེའི་ས་གཞི། འོད་ཟེར་འཕྲོས་པས་རྡོ་རྗེའི་ར་བ། སྟེང་དུ་འཕྲོས་པས་རྡོ་རྗེའི་གུར། གུར་གྱི་འོག་ར་བའི་སྟེང་དུ་རྡོ་རྗེ་བླ་བྲེ་དེ་ཐམས་ཅད་ནི་རྡོ་རྗེ་འབར་བའི་རང་བཞིན་བར་མཚམས་མེད་པར་དུམ་བུ་གཅིག་ཏུ་གྱུར་པའི་ཕྱི་རོལ་དུ་བསྐལ་པ་འཇིག་པ་མེ་ལྟ་བུའི་ཁ་དོག་རྣམས་ནི་མེ་དཔུང་ཆོ་འཕྲུལ་འཕྲོ་བ་ཡིན། ཨོཾ་བཛྲ་རཱ་ག་རཱ་ག་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཇི་ལྟར་དམ་པ་མཚམས་ཀྱི་གནས་ལྷ་རྣམས་ཀྱི་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་དབང་བསྐུར་བའི། ཨོཾ་སརྦ་ཏ་ཐཱ་ག་ཏ་བྷྱོ་ས་མ་ཡ་ཤི་ལེ། འོ་ལགས་སོ། ད་དབང་དངོས་གཞི་བྱ་བ་ལ་ཡང་། ཨ་ནི་བླ་མས་བྱ་བའི་རིམ་པ་དང་སློབ་མས་བྱ་བའི་རིམ་པ་གཉིས་སུ་ཕྱེ་བས། བླ་མའི་ངོས་ནས་བདག་བསྐྱེད་བསྒོམ་པ། མདུན་བསྐྱེད་སྒྲུབ་པ། བགེགས་ལ་གཏོར་མ་སྦྱིན་པ། འོ་སྲུང་འཁོར་བསྒོམ་པ་གསུངས་ཟིན་པ་རེད། ད་སློབ་མ་ཁྱེད་རང་རྣམས་ཀྱིས་ཀྱང་ཨ་ནི་ཁྲུས་དང་ཕྱག་གཉིས་ཨ་ནི་སྔོན་དུ་སོང་ཟིན། ད་ཁྲུས་དེ་འདི་དེ་ཞལ་ཤེས་ཤེས་དང་ཁྲུས་ཤིག་མར་བཀྲམ་སོང་ཨ། དེ་ཁྲུས་བྱེད། ཨ་ནི་ཕྱག་དེ་ཀྱང་ཚང་མ་དབུ་ཕྱག་གནང་དགོས་པ། ད་ཁྲུས་ཕྱག་གཉིས་སྔོན་དུ་སོང་ཟིན། ད་སྐབས་སུ་བབ་པ་ལས་འབྲེལ་ཡིན་པས། ཨ་ནི་བླ་མ་ཨ་ནི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་རེད་པ། ཨ་ནི་པའི་སྐུ་དངོས་བཞུགས་ཡོད་སྙམ་པའི་མོས་པ་དང་བཅས་ཏེ། ཨ་ནི་བདག་གཞན་ལུས་དང་ལོངས་སྤྱོད་དགེ་ཚོགས་དང་བཅས་པ་རིན་ཆེན་མཎྜལ་བཟང་པོ་བསྐོངས་ཏེ་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་མཎྜལ་བཞེངས་མཛད་པར་ཞུ། ཨོ་ཡ། ད་ད་རེས་དེ་རང་ཚོ་ཨ་ནེ་མི་ནི་སོ་ཊ་ས་ཁུལ་བཅར་བྱས། ཨ་ནེ་གཙོ་བོ་ད་ག་ཞུ་རེད། ད་དེ་ང་རང་ཚོའི་བོད་རིགས་ཚོགས་པའི་ཐོག་ནས་རེ་འདུན་གནང་བ་རེད། ད་ག་ནང་བཞིན་དེ་ས་གནས་ལ་ཡ་སྤྲེའུ་སྐྱིད་སྡུག་ཁོ་རང་ཚོས་དོན་གཉེར་ཆེན་པོ་གནང་བྱས་འདུག་བྱས་ད། ཨ་ནི་ཚང་མ་དེ་ང་རང་ཚོའི་ས་གནས་ལ་ད་ང་རང་ཚོ་བོད་པ་མང་པོ་ཞིག་འདུག་ཡོད་དུས་ས་གནས་ཨ་ནི་ཚང་མ་བྱེད་ཐུབ་ན་ཡག་པོ་འདུག་བྱས་དེ་འདྲ་གསུང་གི་འདུག་བྱས་ཙང་དེ་ཡིན་དུས་ད་ད་རེས་འདུག་བྱས་ཕུལ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་དང་ཐོག་དེ་ལ་ཡ། ཨ་ནི་ང་རང་ཚོ་ཆོས་གྲོགས་ཨ་ནི་ས་གནས་ནས་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཨ་ནི་ཚང་མ་ལོ་ད་ང་ཚོ་སྔོན་མ་ཡང་ཚར་མང་པོ་མཇལ་ཡོད་རེད། ད་བར་སྐབས་ཡང་ནད་ཡམས་རྐྱེན་པས་བྱས་ཨ་ནི་ཕར་ཚུར་འགྲུལ་བཞུད་བྱེད་ཡ་དང་གང་ཅིའི་ཐད་ལ་སྟབས་བདེ་པོ་མེད་པ་ཡིན་དུས། ད་ཕལ་ཆེར་ལོ་ལྔ་ཙམ་ཞིག་སླེབས་མེད་པ་འདྲ། ས་འདི་འདྲ་ཡིན་དུས་ད་བསྐྱར་དུ་འཛོམས་བྱས་ཨ་ནི་ང་རང་ཚོའི་གཞས་ཚོགས་པ་ངོ་ཤེས་པ་མང་པོ་ཞེ་པོ་ཅིག་འདུག་བྱས་འདུག་ད་ནང་བཞིན་གྱི་དེ་མིན་ད་གསར་དུ་ཕེབས་མཁན་ད་བྱས་ནས་ང་རང་ཚོའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཚང་མ་ལོ་དེ་དེ་རིང་མཇལ་ཐུབ་པ་ཞེ་དྲག་དགའ་པོ་བྱུང་། བྱས་ཙང་དེ་ཡིན་དུས་ཚང་མ་ལོ་ལ་ཡ་འཚམས་འདྲི་དང་འབྲེལ་ནས་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས། དེ་རིང་ང་རང་ཚོས་ཞུ་ཡ་དེ་ཨ་ནི་བཅོམ་ལྡན་འདས་རྒྱལ་བ་ཨ་ནི་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། ད་གང་ལྟར་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། རྒྱལ་བ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འབུལ་ཡ་འདུག་སེ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ང་རང་ཚོ་ཁྱེད་རང་ཚོ་དེ་ད་ཚོགས་ཁང་ཐག་རིང་པོ་འདུག་བ་ཞེས་བྱས་ཐག་རིང་པོ་འདུག་ཁྱེད་རང་ཚང་མ་ལ་དོན་གཉེར་ཆེན་པོ་བྱས་ནས་ཕེབས་པ་རེད། རེད་བ། དོན་གཉེར་ཆེན་པོ་བྱས་ཕེབས་པ་རེད། ང་རང་ཚོ་ཚང་མ་འདུག་སེ་རུག་རུག་བྱེད་ཡ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོའི་ཆོས་ཕྱོགས་ཀྱི་ད་མཛད་སྒོ་རྒྱ་ཆེན་པོ་ཅིག་གི་དོན་དག་ལ་ཆོས་ཕྱོགས་ཀྱི་མཛད་ཆེན་ཨ་ནི་གལ་ཆེན་པོ་ཅིག་གི་ཐོག་ལ་ཡང་ང་ཚོ་རུག་རུག་བྱས་འཛོམས་པ་ཅིག་རེད། འོ་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་རྣམ་དཀར་དགེ་བའི་བྱ་བ་འདི་འདྲས་ཀྱི་ད་ཕ་གི་གལ་ཆེན་པོ་ཅིག་ཨ་ནི་ཡག་པོ་ཅིག་ཡོང་བ་ལ་ཡང་ཨ་ནི་གཙོ་བོ་དེ་ད་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་གསུང་གི་ཡོད་རེད། བཀའ་གདམས་གོང་མའི་བླ་མ་རྣམས་ཀྱིས། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཐོག་མ་དེ་ལ་ཡང་ཨ་ནི་ཆོས་ད་འཆད་ཉན་ག་འདྲ་བྱས་པ་ཡིན་ནའི་གཙོ་བོ་དེ་ཐོག་མ་དེ་ལ་ཀུན་སློང་དེ་གལ་ཆེན་པོ་རེད། ཨ་ནི་ཐ་མ་དེ་ལ་ང་རང་ཚོས་དགེ་རྩ་གང་བྱས་པ་དེ་བླ་མེད་རྫོགས་བྱང་དུ་ཨ་ནི་བསྔོ་བ་བྱས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཐོག་མར་ད་རེས་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་གལ་ཆེན་པོ་ད་ད་རེས་ཕྱོགས་གཅིག་ནས་ད་མ་བསྒྲིགས་ལྷུན་གྲུབ་ལྟ་བུ་རེད། དུས་ཁྱད་པར་ཅན་ཨ་ནི་ད་ས་ག་ཟླ་བའི་དུས་ཆེན་ཏེ་ཡོངས་གྲགས་ལ་ང་ཚོ་རྒྱུ་ཟླ་བ་གསུང་གི་འདུག་བ། བྱས་ནས་གང་ལྟར་ས་ག་ཟླ་བའི་སྐབས་དེ་ལ་ཡ་རྣམ་དཀར་དགེ་བའི་བྱ་བ་གང་བྱས་པ་དེ་ཨ་ནི་དཔེ་ད་ཕན་ཡོན་དང་ཨ་ནི་ཚོགས་རླབས་པོ་ཆེ་རེད་བ། ཨ་ནི་དཔེ་ཚོགས་དེ་ནི་ཕ་གི་རྒྱུན་ལྡན་བྱས་པ་ལས་ཀྱང་ཨ་ནི་འབུམ་འགྱུར་ལས་ཀྱང་ཨ་ནི་ཕན་ཡོན་དང་རླབས་ཆེ་བ་ཡོད་པ་ད་ང་ཚོ་ཡོངས་གྲགས་ཅིག་ཏུ་བཤད་ཀྱི་ཡོད་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ལྷག་དོན་དུ་ད་བཅོམ་ལྡན་འདས་ཀྱི་མཛད་པ་ཨ་ནི་ཅིག་བདག་ཅག་གི་སྟོན་པ་ཨ་ནི་དཔེ་འཇིག་རྟེན་ལ་བྱོན་ནས་ད་མཛད་པ་ཅིག་སྐུ་འཁྲུངས་པའི་མཛད་པ་དང་ཨ་ནི་ཅིག་ཨོ་ག་ཞུ་རེད་ད། སངས་རྒྱས་པའི་མཛད་པ་ཨ་ནི་འོ་ད་ལ་སོགས་ཀྱི་དེ་ནི་མཛད་པ་རྒྱ་གལ་ཆེན་པོ་རེད་བ། ད་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་པའི་དུས་ཡིན་པ་འདྲ་ཅིག་གསུང་གི་ཡོད་རེད། བྱས་ནས་གང་ལྟར་དུས་ཆེན་གསུམ་འཛོམས་ཞེས་གསུང་གི་འདུག་བ། བྱས་ནས་གང་ལྟར་ཞེ་དྲག་གི་ད་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཐོག་ནས་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་ག་ཟླ་བའི་དུས་ཚིགས་འདི་སྐབས་ལ་ཡང་། དེ་དང་འབྲེལ་བའི་ཐོག་ནས་ད་རིང་ང་རང་ཚོའི་ཚེས་10་འདུག་སེ་འཁེལ་གྱི་འདུག་བ། ཚེས་10་འདི་ཨ་ནི་གུ་རུ་རིན་པོ་ཆེ་གི་ད་འཁྲུངས་ཚེས་རེད་བ། གུ་རུ་སློབ་དཔོན་པདྨ་སམ་བྷ་ཝ་གི་ཨ་ནི་འཁྲུངས་པའི་ད་དུས་ཚིགས་ཁྱད་པར་ཅན་འོ་ད་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་ཆེད་མངགས་ས་ག་ཟླ་བའི་དུས་ཚིགས་བསྟུན་ནས་བསྒྲིགས་པ་རེད་དམ་མ་རེད་དེ་ཁོ་རང་བཞིན་འཁེལ་བ་བྱས། ཨ་ནི་ཚེས་པ་10་འདི་གུ་རུ་རིན་པོ་ཆེ་གི་འཁྲུངས་སྐར་འཁྲུངས་ཚེས་ཀྱི་ད་དུས་ཚིགས་དུ་ཆགས་ཀྱི་ཡོད་དུས་ཙང་ནས་ཨ་ནི་ཚེས་ཆ་དང་གང་ཅིའི་ཐད་ནས་ད་བཟང་པོ་བྱས་འདུག་སེ་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ངོས་ནས་མཐུན་རྐྱེན་འཛོམས་དགོས་ཡ་རུ་གཙོ་བོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཀུན་སློང་འདི་ད་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཀུན་སློང་འདི་ཨ་ནི་ང་རང་ཚོའི་ཅིག་པ་གཙོ་བོ་དེ་བས་ད་ག་སོགས་རེད། འཇིག་རྟེན་གྱི་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་ཟེར་ནས་མི་འདུག་ག་ད་ཅིག་ཕ་གིར་ད་རང་དོན་ཡིད་བྱེད་ཀྱི་བསམ་པ་ཟེར་ནས་མི་འདུག་རེད་པ། ད་སོ་སོ་ཅིག་ཚེ་རིང་བ་ནད་མེད་པ་འོ་ད་དེ་འདྲས་ཀྱི་དམིགས་ཡུལ་དུ་མ་སོ་ཐུང་ཐུང་དམིགས་ཡུལ་རྒྱ་ཆུང་ཆུང་ཅིག་གི་ཐོག་ནས་ཆོས་སྒྲུབ་ཡག་གི་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་ཡག་པོ་ཡོད་མ་རེད། དེ་ཕན་ཐོགས་ད་ཆེན་པོ་ཅིག་ཡོང་ཁག་པོ་རེད། བྱས་ཙང་དེ་ཡིན་དུས་ད་དཔེ་རབ་ཏུ་བྱུང་བ་ཡིན་ན་ཨ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་དང་ཨ་ནི་ཅིག་ཕ་གི་འོ་ད་རེད་པ། ཨ་ནི་སྟོང་ཉིད་རྟོགས་པའི་ཨ་ནི་ཤེས་རབ་རེད། ད་འོ་ད་དེ་འདྲས་ཀྱི་སེམས་པ། ཨ་ནི་མ་བྱུང་ན་ཡང་དཔེ་ཐར་པ་དོན་གཉེར་གྱི་བསམ་པའི་སེམས་པ། དེ་མ་བྱུང་བ་ཡིན་ནའི་དཔེ་ཨ་ནི་ཅིག་ང་རང་ཚོ་ད་རེད་པ། སྐྱེ་བ་ཚེ་རབས་ཕྱི་མ་ཕན་ཆད་དུ་ཨ་ནི་པའི་མངོན་མཐོ་ལྷ་དང་མིའི་རྟེན་བཟང་སྒྲུབ་ཀྱི་ཡིན་བསམ་པའི་བསམ་པ། འོ་ད་འདི་འདྲས་ཅིག་ཡིད་ཆེས་ཅིག་ད་ཐོག་ནས་བསམ་པ་ཀུན་སློང་འདི་འདྲས་ཅིག་སེམས་བསྐྱེད་རེད་བ། ད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་ད་ད་ལྟ་དེ་གསང་སྔགས་ཀྱི་ཆོས་སྐོར་ཆགས་ཀྱི་ཡོད་རེད་བ། ལྷག་པའི་ལྷ་ཡི་དམ། ཨ་ནི་རྒྱལ་བ་བཅོམ་ལྡན་འདས་རྒྱལ་བ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་རེད་བ། ཚེ་དཔག་མེད་ད་ཡི་དམ་བསྟེན་ནས་འདུག་ཟེར་དུས་ཙང་ནས་ད་དབང་ཞུ་ཡ་ཞུ་བའི་སྐབས་ལ་ཆ་རྐྱེན་གལ་ཆེ་ཤོས་དེ། ཨ་ནི་ད་ཡི་དམ་ལ་ཡ་རེད་བ། ལྷག་པའི་ལྷ་ལ་ཡ་ཨ་ནི་དད་པ་དང་ཨ་ནི་མོས་པ་རྩེ་གཅིག་པ་དེ་དཔེ་གལ་ཆེན་པོ་རེད། ལྷག་པའི་ལྷ་ལ་དད་པ་དང་མོས་པ་མེད་ན་ཨ་ནི་དབང་ཞུས་ནས་ཕན་ཐོགས་གང་ཡང་མེད་པ་རེད། དེ་ད་འདི་འདྲ་ཡིན་དུས་ཙང་ནས་ད་འདི་འདྲས་ཀྱི་ཆ་རྐྱེན་གལ་ཆེན་པོ་དེ་ད་ཁྱེད་རང་ཚོ་ཚང་མ་ལོ་ཚང་བསྡད་ཡོད་རེད། རེད་བ། ང་ཚོ་ཚང་མ་ལོ་རྒྱལ་བ་ཚེ་དཔག་མེད་ལ་ཡ་དད་པ་དང་ཡིད་ཆེས་མོས་པ་རྩེ་གཅིག་པ་རེད་བ། དེ་ད་འདི་ཡིན་དུས་དབང་ཞུ་ཡ་ཆ་རྐྱེན་གལ་ཆེ་ཤོས་དེ་ཚང་བསྡད་པ་འདི་འདྲ་ཟིག་རེད་ཤག་ད་དེ་ཡིན་དུས་ཙང་ནས་ད་གཙོ་བོ་དེ་ང་རང་ཚོ་པའི་བསམ་པ་དེ་ཨ་ནི་རེད་བ། ད་ངེས་འབྱུང་དང་ཨ་ནི་བྱང་སེམས་ལ་སོགས་པ་དེ་འདྲས་ཀྱི་སེམས་པ་བྱུང་ཐུབ་ན་ཨ་ནི་ཞེ་དྲག་གི་ཡག་པོ་ཡོད་རེད། འོ་ཙི་ན་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གསན་དགོས་པ་དེ་ཨ་ནི་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན། བྱས། དེ་དང་འབྲེལ་བའི་ཅིག་གི་ཐོག་ནས་ད་ང་རང་ཚོ་འདི་གའི་ཚང་མ་ལོ་པའི་རེད་བ། ཨ་ནི་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དེ་ནི་ཕ་གིའི་ད་དལ་བརྒྱད་འབྱོར་10་ཚང་བའི་ད་མིའི་ལུས་རྟེན་ཟེར་ཡ་དེ་ཐོབ་བསྡད་པ་ཡོད་རེད། རེད་བ། ང་ཚོ་མིའི་ལུས་རྟེན་ཟེར་ཡ་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་མིའི་ལུས་རྟེན་དེ་སྒྲུབ་ཡ་དེ་ཨ་ནི་པའི་སྐྱེ་བ་ཚེ་རབས་སྔོན་མ་རྣམས་སུ་ལས་དང་བསོད་ནམས་སྨོན་ལམ་མང་པོ་ཅིག་ལ་བརྟེན་ནས་མ་གཏོགས་ཡོང་ཐུབ་ཡ་ཡོད་མ་རེད། རེད་བ། འོ་ང་རང་ཚོས་ད་ལྟ་ཐོབ་བསྡད་པའི་ལུས་རྟེན་འདི་ཚེ་སྔ་མ་རྣམས་སུ་ང་རང་ཚོས་དཔེ་ཅིག་བསོད་ནམས་མང་པོ་བསགས་པའི་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ཨ་ནི་དཔེ་སྦྱིན་སོགས་ལ་སོགས་པའི་དེ་ནི་ཕ་གིའི་ཕ་རོལ་ཏུ་ཕྱིན་པ་གྲོགས་བྱེད་པ། འོ་ད་དེ་འདྲས་ཀྱི་རྒྱུ་ཚོགས་དུ་མ་བསགས་པ་ལ་བརྟེན་ནས་ད་ལྟ་ཐོབ་བསྡད་པའི་ད་མིའི་ལུས་རྟེན་འདི་ཨ་ནི་གྲུབ་བསྡད་པ་འདུག་ཅེས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་དེ་འདྲ་བའི་ད་དཔེ་ལུས་རྟེན་བཟང་པོ་འདི་ཐོབ་པའི་རྟེན་དེ་ལ་ཡ། ཨ་ནི་ང་རང་ཚོའི་པའི་ཚེ་འདི་གང་གི་བྱ་བ་ཨ་ནི་པའི་ད་ག་རེ་ཟེར་དགོས་རེད། སྤྱི་བོ་ལ་ཡ་ཨ་ནི་མགོ་གཡེང་བསྡད་པ་ཡིན་ན་ད་ཞེ་དྲག་ཕངས་པོ་རེད་བ། ཕངས་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་པའི་མི་ཚེ་འདི་དོན་དང་ལྡན་པ་ཟེར་མཁན་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་ཚེ་དོན་དང་ལྡན་པ་ཟེར་ཡོང་སྟངས་དེ་ག་འདྲ་ཅིག་ཐོག་ནས་ཡོང་དགོས་ཀྱི་རེད་ཟེར་ན། ཨ་ནི་ཆོས་རྣམ་དག་ཅིག་བསྒྲུབས་ནས་མ་གཏོགས་ཅིག་གིས་ཨ་ནི་མི་ཚེ་དོན་དང་ལྡན་པ་ཆགས་ཐུབ་ཡ་ཁག་པོ་རེད་འདུག་བ། འོ། མི་ཚེ་དོན་དང་ལྡན་པ་ཞིག་ཡོང་ཐུབ་ཡ་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཆོས་རྣམ་དག་ཟེར་མཁན་དེ་ག་འདྲ་ཅིག་གི་ཐོག་ནས་སྒྲུབ་དགོས་པ་ཟེར་ན། གཙོ་བོ་དེ་ད་རེད་བ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་བ། འོ་ད་འདི་སངས་རྒྱས་རང་གིས་གསུངས་རེད་བ། བཅོམ་ལྡན་འདས་རང་གིས་གསུངས་རེད། བྱས་ཙང་འདི་ཡིན་དུས་ཆོས་ཟེར་ཡ་དེ་བྱེད་ཡ་དེ་ག་འདྲ་ཟེར་རེད་ཟེར་ན། ཨ་ནི་སེམས་འདུལ་དགོས་ཀྱི་ཡོད་རེད་ད། སེམས་རྒྱུད་འདུལ་བའི་རིམ་པའི་དབང་དུ་བྱས་ནས། རེད་བ། ཆོས་ཟེར་ཡ་གི་གོ་དོན་དེ་ཁོ་རང་ག་རེ་རེད་ཟེར་ན། ཆོས་ཟེར་ན་བཅོས་བསྒྱུར་བཏང་བའི་དོན་ཅིག་རེད། རེད་བ། བཅོས་བསྒྱུར་བཏང་། བཅོས་བསྒྱུར་ཟེར་ད་འགྱུར་བ་བཏང་བ། འགྱུར་བ་བཏང་ག་རེ་རེད་ཟེར་ན། གཞན་པ་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། དུག་ལོག་བརྗེ་པོ་བརྒྱབ་ནས་ཨ་ནི་ཆོས་རྣམ་དག་ཆགས་ཐུབ་ཡ་ཁག་པོ་རེད། ཅིག་སོགས་རེད། འགྲོ་འཆག་ཉལ་འདུག་གི་ད་ཅིག་ཟས་གོས་རེད་བ། ད་ལྟོ་ཆས་ཟ་སྟངས་ད་འདི་འདྲས་འགྱུར་བ་བཏང་བྱས་ནས་ཆོས་ཡག་པོ་ཆགས་ཐུབ་ཡ་ཁག་པོ་རེད། ཆོས་རྣམ་དག་ཟེར་དེ་ག་འདྲས་ཅིག་ཐོག་ནས་ཡོང་གི་ཡོད་རེད་ཟེར་ན། སེམས་འགྱུར་བ་བཏང་དགོས་ཀྱི་ཡོད་རེད། སེམས་འགྱུར་བ་བཏང་ཟེར་དེ་ག་འདྲས་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་སེམས་མ་ཞི་ཞིང་མ་དུལ་བ་རེད་བ། སེམས་ཧ་ཅང་གི་རགས་པ། ད་སེམས་ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ་ཅིག་རེད་བ། ཡོད་བསྡད་པ་དེ་ཨ་ནི་དཔེ་ཞི་ཞིང་དུལ་བ་ཅིག་ཆགས་ཐུབ་ཡ་ལ་ད་ང་ཚོས་ཤུགས་ཙམ་མ་སོང་ན་རྒྱག་དགོས་ཡོད་རེད། འོ། ད་སེམས་ལ་ཡ་གང་ལྟར་ཀོན་ཊོལ་ཟེར་གི་རེད་བ། ཕྱི་རྒྱལ་སྐད་ལ་རེད་བ། སེམས་ལ་ཡ་མ་ང་རང་ཚོ་སྟངས་འཛིན་དེ་མ་སོང་ནས་ཡག་པོ་ཅིག་བྱེད་ཐུབ་པ་བྱས་རེད་བ། སེམས་དེ་སྤྱིར་བཏང་སེམས་དེ་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། ནུས་པ་ཤུགས་ཆེན་པོ་དང་། སེམས་དེ་ཞེ་དྲག་གི་རང་བཞིན་དེ་ད་བཟང་པོ་ཟེར་དགོས་རེད་བ། ད་བཟང་པོ་ཞུས་ནས་འགྲིག་གི་འདུག་གང་ལྟར་ཆགས་བསྡད་ཀྱི་རེད་དེ། ཡིན་ནའི་དེ་ཁོ་ལ་ཡ་ཤུགས་རྐྱེན་སྡུག་ཅག་ཞིག་འཕྲད་ཅིང་རེད་བ། སེམས་དེ་ལ་ཡ་ཤུགས་རྐྱེན་སྡུག་ཅག་ཅིག་འཕྲད་ཅིང་། ཤུགས་རྐྱེན་དེ་ག་རེ་རེད་ཟེར་ན། ཤུགས་རྐྱེན་དེ། ཧེ་ལོ། ཡོད་ན། ཡ་ཡ། དེ་བྱ་ཞིག་དེ་མེད་འདྲ། འོ་དེ་བྱས། ད་སེམས་དེ་ཤུགས་རྐྱེན་ཞེ་པོ་ཅིག་སྡུག་ཅག་ཅིག་འཕྲད་ནས་རེད་བ། ཤུགས་རྐྱེན་སྡུག་ཅག་ངན་པ་ཅིག་གིས། དཔེར་ན་ང་རང་ཚོ་ཕྲུ་གུ་དེ་འདྲ་ཡག་པོ་འདྲ་ཡོང་གི་འདུག་བ། སེམས་པ་བཟང་པོ། ཕྲུ་གུ་རིག་པ་ཡག་པོ་རེད་བ། རེད་དེ་ཡིན་ནའི་ཁོ་ལ་གྲོགས་པོ་སྡུག་ཅག་འདྲ་དང་ངོ་ཤེས་པ་སྡུག་ཅག་འདྲ་ཡོད་ན། ཨ་ནི་ཁོ་དེ་ཤུགས་རུབ་ཅིག་གིས་ཁོ་ཡག་པོ་ཡོད་པ་དེ་རང་བཞིན་ཡག་པོ་ཡོད་ནའི་ཁོ་དེ་ཕྱིའི་ཤུགས་རྐྱེན་མང་པོ་ཅིག་གིས་རེད་བ། ཨ་ནི་ཡང་ཕྲུ་གུ་དེ་ཚོ་ཅིག་ཚུལ་དང་སྤྱོད་པ་ཉེས་པ་དེ་ཆགས་ཀྱི་འདུག་བ། འོ་དེའི་བཟོ་འདུག་མ་སོང་ནས་ང་རང་ཚོའི་ད་འདི་དཔེ་རེད་བ། ད་དོན་ལ་ཡ་གང་ལྟར་ང་རང་ཚོའི་སེམས་རྒྱུད་འདི་སྤྱི་བཏང་གི་རང་བཞིན་འདི་བཟང་པོ་ཅིག་དང་འདི་རེད་དེ། ཡིན་ནའི་འདི་ལ་ཡ་ཤུགས་རྐྱེན་དེ་མ་སོང་ནས་ཨ་ནི་སྡུག་ཅག་ཞེ་པོ་ཅིག་འཕྲད་ཕྱིན་རེད་བ། ཨ་ནི་དཔེ་ཉོན་མོངས་པ་ཟེར་ཡ་ཅིག་གི་ཤུགས་རྐྱེན་ཅིག་འོ། དེའི་ཤུགས་རྐྱེན་འོག་ལ་ཡ་ང་རང་ཚོ་ཚེ་འདི་ཙམ་མ་ཟད་ཚེ་རབས་མང་པོ་ནས་དེའི་ཤུགས་རྐྱེན་འོག་ལྷག་བྱས། ཨ་ནི་ཅིག་དོན་དག་རྡོག་རྡོག་རབ་ཞུས་ན་ང་རང་ཚོའི་རེད་བ། རང་གཅེས་འཛིན་དང་བདག་འཛིན་ཟེར་འདི་གཉིས་ཀྱི་ཤུགས་རྐྱེན་གྱི་འོག་ནས་ཨ་ནི་ང་རང་ཚོ་འདིའི་གནོན་ཤུགས་འོག་ལ་ཕྱིན་ནས། ཨ་ནི་ང་རང་ཚོའི་དཔེ་སྤྱོད་པ་ངན་པ། ཨ་ནི་ཅིག་རྐྱེན་ཕྲན་བུ་ཅིག་དང་འཕྲད་ནས་དཔེ་རེད་བ། ཨ་ནི་ཅིག་ཨ་ནི་ཆགས་སོགས་ཉོན་མོངས་འདྲེན་ཡོང་རེད་བ། དཔེར་ན་ཡུལ་ཡིད་དུ་འོང་བ་ཅིག་ཞེ་དྲག་གི་ད་གཟུགས་མཛེས་པོ་ལ་སོགས་པ། སྒྲ་སྙན་པོ། དྲི་ཞིམ་པོ། རོ་ཞིམ་པོ་ལ་སོགས་པ་འདི་འདྲའི་མཐོང་བ་དང་ཨ་ནི་དཔེ་འདོད་ཆགས་སྐྱེ་ཡོང་གི་འདུག་བ། ལམ་སང་ཅིག་ཟ་ཡ་རུ་ཅིག་ད་ལམ་སང་ཅིག་ཁོ་ཕ་གི་འདི་ད་དཔེར་ན་མོ་ཊ་རྫིག་པོ་རུ་ཡག་པོ་རུ་མཐོང་། ལམ་སང་འདི་རག་ཡ་གི་བསམ་འདོད་འདི་ལ་ཆགས་ཞེན་སྐྱེ། དེའི་རྐྱེན་པས་འདི་རག་ཐབས་ལ་ཡང་འབད་བརྩོན་བྱེད། ད་འདི་རག་ཡ་ཁག་པོ་བྱེད་དུས་ཙ་ནས་ཨ་ནི་འདི་ནས་ཕ་གི་མི་འོས་པའི་ཨ་ནི་ཅིག་ཐབས་ལམ་འདི་འདྲ་ཞུགས་བྱས་ནས་ཨ་ནི་འདི་རག་ཐབས་བྱེད་ཡ། འོ་ད་འདི་གའི་ཚང་མ་འགོ་བཙུགས་ས་དེ་ཆགས་པ་ཟེར་དེ་རྐྱེན་པས་ཡོང་གི་ཡོད་རེད་བ། ད་ཡང་ཅིག་ཡུལ་ཡིད་དུ་མི་འོང་བ་ང་རང་ཚོ་སོ་སོའི་ཏོག་ཙམ་ཅིག་རེད་བ། ཅིག་ད་དཔེར་ན་ག་ཟེར་དགོས་རེད། སོ་སོའི་འདོད་པ་ཡོད་པའི་དངོས་པོ་དེ་རག་ཡ་གི་དང་པོ་ཆགས་ཞེན་སྐྱེ། ཆགས་ཞེན་སྐྱེ་ནས་དེ་སྒྲུབ་ཐབས་བྱེད། ད་དེ་སྒྲུབ་ཐུབ་ཀྱི་མ་རེད་བ། རང་ལམ་སང་རག་གི་མ་རེད་བ། དེ་མ་རག་དུས་ཨ་ལམ་སང་རླུང་ལངས་འདུག་བ། རླུང་ལངས། ཨ་ནི་བྱས་ཙང་ད་དེ་སྡང་བ་ཟེར་སྐྱེ་ཡོང་། འོ་ད་དེ་འདྲས་ཀྱི་དཔེ་དེ་ཅིག་ག་ཟེར་དགོས་རེད། སེམས་རྒྱུད་དེ་ཉོན་མོངས་པའི་གཞན་དབང་དུ་སོང་བྱས་ནས། འོ་དེའི་རྐྱེན་པས་ཨ་ནི་ང་རང་ཚོས་ད་ལས་དཔེ་དེ་དཀར་ནག་མང་པོ་ཅིག་བསགས་བྱས་ནས་རེད་བ། ལས་དཀར་ནག་འདྲེས་མ་མང་པོ་ཅིག་བསགས་བྱས་ནས་ཨ་ནི་ད་ང་རང་ཚོ་ཅིག་ག་ཟེར་དགོས་རེད། སྡུག་བསྔལ་ད་ཞེ་པོ་ཅིག་མྱོང་དགོས་ཡ་གི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཡོངས་སུ་རྫོགས་པ་མྱང་ཡ་དེ་རྩ་བ་དེ་ལས་ལ་བརྟེན་ནས་བྱུང་བ་རེད། ལས་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་ནི་ཉོན་མོངས་པ་བརྟེན་ནས་བྱུང་བ་རེད། བྱས་ཙང་འདི་འདྲ་ཡིན་དུས་རྩ་བ་དེ་ད་སེམས་འདུལ་དགོས་ཀྱི་ཡོད་རེད། སེམས་འདུལ་བ་བྱེད་པ་ལ་ཡ་ཨ་ནི་ག་རེ་ཐབས་ལམ་ཡོད་རེད་ཟེར་ན། གཞན་པའི་ཐབས་ལམ་མེད་པ་རེད་བ། འོ། ཨ་ནི་ཅིག་ཕ་གི་བླ་མ་དཀོན་མཆོག་ལ་གསོལ་བ་བཏབ་པ་ཡིན་ནའི་ཁོ་ཐུགས་རྗེ་བྱིན་རླབས་ཅིག་ད་འཇུག་ཡ་ཡོད་རེད། དེ་ལས་ཁོ་གཙོ་བོ་དེ་ཤུགས་འགྲོ་བ་དེ་མ་སོང་ནས་གཙོ་བོ་དེ་སོ་སོས་རྒྱག་དགོས་ཀྱི་ཡོད་རེད། རེད་བ། སངས་རྒྱས་ཀྱིས་གསུངས་ཡོད་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་གྱི། ཆོས་ཉིད་བདེན་པ་བསྟན་པས་ཆོག་པར་འགྱུར། འོ། ང་རང་ཚོའི་རྒྱུད་ཀྱི་ཉོན་མོངས་པ་དང་ཨ་ནི་སྒྲིབ་པ་ལ་སོགས་པ་དེ་དག་ཡོངས་སུ་རྫོགས་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཔེ་ང་རང་ཚོ་དུག་ལོག་བཀྲུས་པ་ནང་བཞིན་སྡིག་པ་མི་དགེ་བའི་ལས་དེ་ཚོ་ཕར་བཀྲུས་པ་གནང་ཡ་ཡོད་མ་རེད། མུ་སྟེགས་པའི་དེ་ཚོ་ཡིན་ན་འདི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཆུ་མོ་གངྒཱ་ལ་སོགས་པ་དེ་འདྲས་ལ་ཕྱིན། ང་ཚོ་ཝཱ་ར་ཎ་སིའི་ཆུ་མོ་གངྒཱ་ཟེར་བ། དེ་ཆུ་རྐྱལ་ཞེ་པོ་བྱེད་ཀྱི་འདུག་བ། དེ་ཆུ་རྐྱལ་བ་ཡིན་ན་ཆུ་དེ་དཔེ་ཨ་ནི་བདུད་རྩི་རེད། ཨ་ནི་དེའི་ཆུ་རྐྱལ་ནས་ཨ་ནི་སྡིག་པ་ཚང་མ་དག་གི་ཡོད་རེད། རྣམ་ཤེས་གྲང་མོ་ཞེ་པོ་སླེབས་པའི་ཆུ་དེ་ནང་འཛུལ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་ཁོ་རང་ཚོའི་ཡིད་ཆེས་ཅིག་ཕར་འགྲོ་གི་ཡོད་རེད་བ། བྱས་ཙང་ནང་པ་སངས་རྒྱས་པའི་གསུང་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཚུལ་ལ་ཡང་སྡིག་པ་མི་དགེ་བའི་ལས་ཟེར་ཡ་དེ་ཨ་ནི་དཔེ་ཆུའི་ནང་དུག་ལོག་བཀྲུས་པ་ནང་བཞིན་གྱི་ཨ་ནི་སྡིག་པ་དག་ཐུབ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ང་རང་ཚོའི་རྒྱུད་ཀྱི་སྡིག་པ་མི་དགེ་བའི་ལས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་ཕྱི་བདར་བཏང་ནས་བ་ཅོག་ཙེ་སྒང་ཐལ་བ་ཡོད་ན་ཨ་ནི་དཔེ་ཕྱི་རས་ཀྱིས་ཕྱི་བདར་བཏང་ན་ཐལ་བ་དེ་ཕར་དག་གི་འདུག་བ། འོ་དེའི་བཟོ་བྱས་པའི་འགྲོ་བའི་སྡུག་བསྔལ་ཨ་ནི་བཅོམ་ལྡན་འདས་ཀྱི་ཕྱག་ཟེར་གསུངས་པ་ད་ང་རང་ཚོ་ལག་པ་ལ་དཔེ་སྦྱར་བ་མེད་པ་བྱས། འོ། བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་ཕྱི་བདར་བཏང་ནས་ཕར་སེལ་ཡ། འོ་དེ་འདྲའི་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་གྱི། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཞུས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་རྟོགས་པ་ཅིག། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཡོད་པའི་རྟོགས་པ་ཅིག་ཡོད་རེད་བ། རྟོགས་པ་དེ་ང་རང་ཚོ་ལ་མར་ཅིག་གསོལ་རས་དུ་མ་སོགས་གནང་བྱས་ནས་རེད་བ། འོ། ང་རང་ཚོའི་རྔན་པ་རེ་ཅ་ལག་རེ་བཟོ་བྱས་ནས་རྔན་པ་དེ་མར་ ཕར་གསོལ་རས་གནང་ན་ང་ཚོ་རག་གི་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ལ་ཡོད་པའི་གི་དཔེར་ན་ཅིག་སྐུ་ཆས་རུ་ཡིན་ནའི་རེད། ད་ཅིག་ག་རེ་ཡིན་ནའི་འདི་མ་ཆོས་གོས་རྣམ་གསུམ་ཡིན་ནའི་རེད། དེས་མཚོན་པའི་ད་ག་རེ་ཡིན་ནའི་མར་གསོལ་རས་གནང་ན་ང་ཚོ་རག་ཡ་ཡོད་རེད་བ། ཨོ། ད་སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཅིག་ཡོད་རེད་བ། སྤངས་རྟོགས་ཀྱི་ཡོན་ཏན་དེ་ང་ཚོ་མར་གསོལ་རས་དང་མར་གསོལ་གནང་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་ཡོད་ན་ད་སངས་རྒྱས་དེ་ཐུགས་བརྩེ་བའི་བདག་ཉིད་ཡིན་དུས་ང་རང་ཚོ་སྔས་མ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་སངས་རྒྱས་ཀྱི་ས་ལ་ཡར་ཁྲིད་གནང་གི་རེད་བ། དེ་འདྲས་ནི་དཔེ་ད་དཔེ་སྡུག་བསྔལ་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་རེད་བ། འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་སངས་རྒྱས་ཀྱིས་སྔ་ས་ནས་གནང་ཚར་བ་དེ་གནང་ཐུབ་ཀྱི་མེད་པ་ཡིན་ཙང་ཁོ་ང་རང་ཚོ་ད་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ཀྱི་རྟོགས་པ་དེ་ང་ཚོ་མར་གསོལ་རས་གནང་ཡ་ཡོད་མ་རེད། ཨོ། ད་ག་འདྲ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་ཆོས་ཀྱི་ཚུལ་གདམས་པ་ཟབ་མོ་རེད་བ། ཨོ། ད་དཔེ་སྡུག་བསྔལ་ལས་ཐར་ཡག་གི་ཨ་ནི་སྨན་ལྟ་བུ་དེ་ཨ་ནི་དཔེ་ཆོས་ཟབ་མོ་ཅིག་གནང་གསུངས་བྱས། ཨོ། དེའི་རྐྱེན་པས་ཨ་ནི་ང་རང་ཚོ་ཆོས་དེ་ཉམས་སུ་བླངས། ཆོས་དེ་ཉམས་སུ་བླངས་པའི་བརྟེན་ནས། རེད་བ། སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཕུང་པོ་84000་ལ་སོགས་པ་དཔེ་མང་པོ་ང་རང་ཚོ་ད་བཀའ་འགྱུར་དུ་ཚང་མ་མཇལ་ཡ་འདུག་བ། དེ་གས་ཚང་མ་དེ་སངས་རྒྱས་ཀྱིས་གསུངས་རེད་བ། སངས་རྒྱས་ཀྱིས་གསུངས་པའི་སངས་རྒྱས་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་རང་ཚོའི་རྒྱུད་ཀྱི་ཨ་ནི་སེམས་རྒྱུད་དེ་ཡར་རྒྱས་བཏང་ཡ་དང་། རེད་བ། སེམས་རྒྱུད་དེ་ཕེ་ཅིག་ག་རེ་ཟེར་དགོས་རེད། ད་ཉོན་མོངས་པའི་གཞན་དབང་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ཉོན་མོངས་པའི་གཞན་དབང་དུ་སོང་བ་དེ་ཉིད་ཕར་ཨ་ནི་ད་ཉོན་མོངས་ཀྱི་ད་ཤུགས་རྐྱེན་འོག་ལ་མ་ཕྱིན་པ་བྱས་ཏེ་རེད་བ། ཨ་ནི་དཔེ་སེམས་འདི་སོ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 འི་ཚུགས་ཟིན་པོ་ཅིག་དང་སོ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 འི་ཕ་གིའི་སེམས་འདི་ལ་ཡང་བརྟག་དཔྱད་ཡག་པོ་བྱེད་ཐུབ་ཡ། འོ་ད་འདིའི་རིམ་པ་འདི་སངས་རྒྱས་ཀྱིས་གསུངས་ཡོད་རེད་བ། འོ་བྱས་ན་འདི་ང་རང་ཚོ་ཉམས་སུ་བླངས་ནས་ཨ་ནི་ད་སྡུག་བསྔལ་ལས་ཐར་ཐུབ་པ་ཞིག་ཡོང་གི་རེད། འོ་ད་འདི་གསུངས་དགོས། འོ་བྱས་ན་འདི་འདྲ་ཡིན་དུས་ཙང་ནས་རེད་བ། སངས་རྒྱས་ཀྱི་གསུང་དེ་ཚོ་གཙོ་བོ་ཡོངས་སུ་རྫོགས་པ་དེ་དག་ཐམས་ཅད་ལོ་དེ་གསུངས་པའི་དམིགས་ཡུལ་དེ་མ་གསུངས་ན་ག་རེ་རེད་ཟེར་ན། རེད་བ། གདུལ་བྱའི་ཉོན་མོངས་སྤོང་དོན་དུ་རེད་བ། ང་རང་ཚོའི་རྒྱུད་ཀྱི་ཉོན་མོངས་པ་ཟེར་ཞེ་དྲག་གི་གྲུང་པོ། མི་དང་མ་སོང་ནས་གྲུང་པོ་དང་མགོ་བདེ་པོ། མི་མགོ་བདེ་པོ་དེ་ཚོ་ཨ་ནི་དུ་བ་ཅིག་ག་རེ་ཡིན་ནའི་སིང་སིང་འཛུལ་བྱས་ཁོ་དེ་སླེབས་ས་དེ་ཏག་ཏག་སླེབས་ཐུབ་ཅིག་ད་སྤྱོད་པ་མ་རབས་ཅིག་སླེབས་ཀྱི་ཡོད་རེད་བ། འོ་དེའི་སོར་དུ་མ་སོང་ནས་ཉོན་མོངས་ཟེར་དེ་དཔེ་གྲུང་པོ་ཞེ་པོ་ཅིག་བྱས་མགོ་བདེ་པོ། འོ་ང་རང་ཚོ་ད་དཔེ་གྲུང་པོ་ཡིན་པའི་སོར་ཅིག་ཡིན་རྒྱུ་ང་རང་ཚོ་དཔེ་ཕུང་བར་ཕུང་ལ་སྦྱང་ངེས། ང་རང་ཚོ་དཔེ་ཏག་ཏག་དུ་མ་སོང་སོང་ངེས་དེ་ད་ཉོན་མོངས་ཟེར་དེ་ཟུག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ཉོན་མོངས་པའི་དགྲ་ལས་རྒྱལ་བ་ཅིག་དང་ཉོན་མོངས་པ་ལ་བརྟེན་ནས་ཐར་ཐུབ་པ་ཅིག་མ་བྱུང་ན་ཨ་ནི་